པར་རིས་འགྲེམས་སྟོན་ཡོད་ར། ལོ་རྒྱུས། གོང་ས་མཆོག་གི་ལོ་རྒྱུས་སྙིང་བསྡུས་པར་རིས་འགྲེམས་སྟོན་ཞུ། ད་ངེད་ཀྱིས་དང་པོ་འགྲེལ་བཤད་རྡོག་རྡོག་ཅིག་རྒྱག་རྣམ་པ་ཚོ་གཟིགས་གཟིགས་བྱེད་ན། འདི་ནང་ལ་འདི་ཡོད། པར་རིས་འགྲེམས་སྟོན་འདི་ནང་ལ་དང་པོ་དེ་འདིར་གོང་ས་མཆོག་ད་ལྟ་དགུང་ལོ་1935་ལ་འཁྲུངས་ར། 35་ནས་བྱས་ནས་བོད་རང་བཙན་མ་ཤོར་1959་བར་དུ་གི་པར་རིས་ཁག་ཅིག་ཡོད་ར། པར་རིས་གཉིས་པ་དེ་ལ་གོང་ས་མཆོག་ཨ་ནི་རྗེས་ནས་ད་བོད་རང་བཙན་ཤོར་རྒྱ་གར་ལ་ཆིབས་བསྒྱུར་གནང་ར། དེ་དུས་སྐབས་ཨ་ནི་གསུམ་པ་དེ་ལ་སྐྱབས་མགོན་རིན་པོ་ཆེ་ད་ལྟ་ཨ་ནི་རྒྱ་གར་ལ་ཕེབས་ཚར་ནས་ཨ་ནི་ག་ལེ་ག་ལེ་ཨ་ནི་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཕེབས་འགོ་ཚུགས་ར། ད་ད་ལྟ་བར་དུ་སྐྱབས་མགོན་རིན་པོ་ཆེ་ཕྱི་རྒྱལ་ཡུལ་གྲུ་ཁག་60་ལྷག་ཙམ་ལ་ཆིབས་བསྒྱུར་གནང་ཚར། ཨ་ནི་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཆིབས་བསྒྱུར་གནང་བའི་སྐབས་ལ་ཨ་ནི་ཡང་ཕྱི་རྒྱལ་ཡུལ་གྲུ་ཁག་གི་དཔོན་རིགས་འདྲ་མི་འདྲ་ཡོད་ར། ཨ་རི་ཡོད་རེད། ཡུ་རོབ་ཡོད་རེད། ད་ཁོ་རང་ཚོ་མཉམ་དུ་མཇལ་འཕྲད་གནང་རྒྱུ་གི་སྐུ་པར། ཨ་ནི་འདི་ནས་བཞི་པ་དེ་ལ་འདི་ད་ལྟ་སྐྱབས་མགོན་རིན་པོ་ཆེ་ལ་ད་ལྟ་བར་དུ་ལུང་པ་རྒྱ་གར་གཙོས་པའི་ཕྱི་རྒྱལ་ཡུལ་གྲུ་གང་ས་ནས་ད་ལྟ་བར་དུ་གཟེངས་རྟགས་ཡོད་ར། གཟེངས་རྟགས་དང་ཕྱག་འཁྱེར་150་ལྷག་ཙམ་ཅིག་སྐྱབས་མགོན་རིན་པོ་ཆེ་ཕུལ། ད་འདི་དང་འབྲེལ་བའི་གི་སྐྱབས་མགོན་རིན་པོ་ཆེ་ལ་གཟེངས་རྟགས་ག་རེ་ག་རེ་ཕུལ་ཡོད་མེད་ག་ཅིག་པར་རིས། ཞི་བདེའི་གཟེངས་རྟགས་གལ་ཆེ་ཤོས་དེ་ཞི་བདེའི་གཟེངས་རྟགས་ར་འདི་ཕུལ། དེ་ནས་རབ་དང་རིམ་པ་ཕུལ། དེ་ནས་ལྔ་པ་དེ་ལ་འདི་ད་ལྟ་སྐྱབས་མགོན་རིན་པོ་ཆེ་གི་ཐུགས་བསྐྱེད་དམ་བཅའ་བཞི་ཡོད་ར། ཐུགས་བསྐྱེད་དམ་བཅའ་བཞི་དང་འབྲེལ་བའི་གི་ཨ་ནི་པར་རིས་ཁག་བྱས། དེ་རྗེས་ལ་སྐྱབས་མགོན་རིན་པོ་ཆེ་གིས་ད་ལྟ་དེབ་ལྗགས་རྩོམ་གནང་ཡོད་ར། དབྱིན་ཇི་ནང་ལ་དེབ་140་ལྗགས་རྩོམ་གནང་བའི་ཐོ་གཞུང་བྱས། འདི་འདྲ་འགྲོ་ཞིག་ཨ་ནི་དེ་ནི་ཏིས་ཏིས་རྒྱག་འདི་རྡོག་རྡོག་འགྲོ་ཞིག་རྒྱག་ཨ་ནི་ད་60་ལོ་ལ་དགུང་གྲངས་ད་ལྟ་5་ལ་ཕེབས་དུས་སྐབས་སུ། ཨ་ནི་གོང་ས་མཆོག་སྐུ་ཕྲེང་13་གྱི་ཡང་སྲིད་ངོས་འཛིན་གནང་བའི་རྗེས་ལ་ཨ་ནི་གོང་ས་མཆོག་ཕོ་བྲང་པོ་ཏ་ལ་ལ་ཡར་གསེར་ཁྲི་མངའ་གསོལ་ལ་གདན་འདྲེན་ཞུ་དགོས་ཀྱི་སྐུ་པར་འདི་བྱས། ཨ་ནི་འདི་སྒང་ལ་གཟིགས་ཏེ་ཐུག་ན་རྗེས་ནས་ལྷོད་ལྷོད་ཅིག་འདི་དེ་ད་ལྟ་སྐྱབས་མགོན་རིན་པོ་ཆེ་1950་ལོ་ལ་ད་ལྟ་སྐྱབས་མགོན་རིན་པོ་ཆེ་དགུང་གྲངས་16་སྐབས་སུ་ད་རྒྱ་མི་གིས་བོད་བཙན་འཛུལ་བྱས་འགོ་བཙུགས་ར། 1949་ནས། དུས་ཙམ་པ་ད་ཛ་དྲག་པོ་ཆགས་དུས་ཙམ་པ་ད་བོད་མི་མི་མང་ཚོ་གིས་ད་སྐྱབས་མགོན་རིན་པོ་ཆེ་ལ་ཆབ་སྲིད་ཀྱི་ཐུགས་འགན་བཞེས་རོགས་གནང་དང་ལབ་ནས། དུས་སྐབས་དགུང་གྲངས་16་སྐབས་ལ་1950་གི་སྤྱི་ཟླ་11་ཚེས་6་ལ་ཆབ་སྲིད་ཐུགས་འགན་བཞེས་པའི་གི་སྐུ་པར། འདིའི་རྗེས་ལ་དེར་1950་ལོ་ལ་ད་རྒྱ་ནག་རྒྱ་མི་འཛུལ་འགྲོ་བ་ར། དུས་ཙམ་པ་སྐྱབས་མགོན་རིན་པོ་ཆེ་ཁྱུག་རིང་ག་ད་ལྟ་དེ་ལ་ཕེབས་དང་བྲོས་བྱོལ་ལ། གྲོ་མོ་ལ་ས་ཆ་ཞིག་བོད་དང་འབྲུག་པ་ས་མཚམས་འགྲོ་བྱེད་སར་དེ་ལ་ཆིབས་བསྒྱུར་གནང་བའི་སྐུ་པར་བྱས། དེ་དུས་སྐབས་ལ་སྐྱབས་མགོན་རིན་པོ་ཆེ་རིང་བསྲེལ་སངས་རྒྱས་ཀྱི་རིང་བསྲེལ་ཕུལ་དང་སྐྱབས་མགོན་རིན་པོ་ཆེ། འོ་དེ། ཨ་ནི་དེ་འདིར་1954་ལོ་ལ་ད་ལྟ་སྐྱབས་མགོན་རིན་པོ་ཆེ་ད་ལྟ་རྒྱ་ནག་ལ་ཆིབས་བསྒྱུར་གནང་། དེ་དུས་སྐྱབས་མགོན་རིན་པོ་ཆེ་དང་པཎ་ཆེན་རིན་པོ་ཆེ་ཁོང་རང་གཉིས་ད་ལྟ་བོད་དེ་བཙན་འཛུལ་བྱེད་ཁོ་ར། བོད་དེ་བཙན་འཛུལ་བྱེད་དུས་ཙམ་པ་ད་སྐྱབས་མགོན་རིན་པོ་ཆེ་གིས་ད་ཞི་བའི་ངང་ནས་ད་རྒྱ་མི་གི་དེ་དུས་སྐབས་ལ་དཔོན་རིགས་འདི་ར་ད་ལྟ་མའོ་ཙེ་ཏུང་ཁོང་ཚོ་མཉམ་དུ་ཞི་བའི་ཐོག་ནས་ད་བོད་ཀྱི་རྙོག་དྲ་དཀའ་རྙོག་དེ་སེལ་ཐབས་ཆེད་དུ་ཨ་ནི་རྒྱ་ནག་ལ་ཆིབས་བསྒྱུར་གནང་། ཨ་ནི་རྒྱ་ནག་ལ་གཟིགས་སྐོར་ཕེབས་པའི་སྐུ་པར། འདི་དེ་1956་ལོ་ལ་ད་ལྟ་སངས་རྒྱས་བཅོམ་ལྡན་འདས་སྐུ་མྱ་ངན་ལས་འདས་ནས་ལོ་2500་འཁོར་བའི་དུས་དྲན་སྐབས་སུ་སྐྱབས་མགོན་རིན་པོ་ཆེ་དང་པཎ་ཆེན་རིན་པོ་ཆེ་རྒྱ་གར་ལ་ད་ལྟ་རྡོ་རྗེ་གདན་བར་གདན་འདྲེན་ཞུ་དུས་ཙམ་པ་དེ་མགྲོན་འབོད་གནང་བའི་སྐུ་པར། དེ་མཁྱེན་གྱི་ཡོད་ཀྱི། སྐྱབས་མགོན་རིན་པོ་ཆེ་གི་ཡོངས་འཛིན་གླིང་རིན་པོ་ཆེ་རྒན་པ། ཨ་ནི་ཁྲི་བྱང་རིན་པོ་ཆེ། ཨ་ནི་དེ་སྐུ་པར་དེ་འདི་ར་སྐྱབས་མགོན་1959་ལོ་ལ་ད་ལྟ་ད་སྐྱབས་མགོན་རིན་པོ་ཆེ་ནང་ཆོས་ཀྱི་སློབ་སྦྱོང་གནང་སྟེ་དགུང་གྲངས་6་ནས་ཕྱིན་འགོ་བཙུགས་ར། མཐའ་མ་དེ་ལ་ད་1959་དགུང་གྲངས་23་ལོ་ལ་ཨ་ནི་དགེ་བཤེས་ལྷ་རམས་པའི་གི་ཡིག་རྒྱུགས་གནང་བཞིན་པའི་གི་འདྲ་པར། ཨ་ནི་དེ་ནས་ཨ་ནི་1959་གི་སྤྱི་ཟླ་3་པའི་ཚེས་10་ལ་ཨ་ནི་སྒེར་ལངས་བོད་ལ་སྒེར་ལངས་ཆེན་པོ་བྱུང་ར། སྒེར་ལངས་ཆེན་པོ་བྱུང་བའི་རྗེས་ལ་ཨ་ནི་1959་3་པའི་ཚེས་17་ལ་ཨ་ནི་སྐྱབས་མགོན་རིན་པོ་ཆེ་རྒྱ་གར་ལ་བྲོས་བྱོལ་གནང་བའི་སྐུ་པར། འདི་པར་མིང་པོ་ཤེས་ན་ཉོ། ཁྱད་པར་འདི་ན་ཤེས་རེད། ཡ་ཡ། ཧོ་ཧོ་རེད། འདི་འདི་རེད། ད་1959་ལོ་ལ་ད་སྤྱི་ཟླ་3་པའི་ཚེས་10་ལ་ཨ་ནི་བོད་ལ་ཞི་བའི་སྒེར་ལངས་ཤུགས་ཆེན་པོ་བྱུང་ར་རྒྱ་ནག་ཨ་ནི་འདི་སྐབས་འདི་རྗེས་ནས་ཨ་ནི་སྐྱབས་མགོན་རིན་པོ་ཆེ་1959་གི་སྤྱི་ཟླ་3་པའི་ཚེས་17་ལ་ཨ་ནི་སྐྱབས་མགོན་རིན་པོ་ཆེ་དང་ཨ་ནི་བོད་མི་ཁག་ཅིག་ཨ་ནི་རྒྱ་གར་ལ་བཙན་བྱོལ་ལ་བྲོས་ཡོད་པ་འདི་སྐབས་བྱས། འདི་བ་འདི་ད་རྒྱ་གར་གྱི་ས་མཚམས་སུ་ད་སྐྱེ་འཚར་མ་ཉན་མེད་དོ་རྟ་དབང་གི་ཡུལ་ནས་ནི་རྒྱ་གར་ས་མཚམས་ལ་འབྱོར་བའི་སྐུ་པར་བྱས། འདི་ནི་རྒྱ་གར་དཔོན་རིགས་ཀྱིས་ཨ་ནི་སྐྱབས་མགོན་རིན་པོ་ཆེ་ཕེབས་བསུ་སྣེ་ལེན་ཞུ་བའི་སྐུ་པར། ཨ་ནི་འདི་བ་འདི་ད་ལྟ་འདིར་དོ་སྐྱབས་མགོན་རིན་པོ་ཆེ་ད་ཅིག་རྒྱ་གར་ལ་འབྱོར་མ་ཐག་ཕྱི་ཟླ་4་པ་ནང་1959་གི་ བཙན་འོག་ཏུ་བཞག་ར། ད་འདི་བཞག་རྒྱུ་དེ་ལ་ནི་གསར་འགོད་གསལ་བསྒྲགས་གནང་ནས་ད་དེ་ལ་ངོས་ལེན་མེད་ཟེར་ནས་ད་ཐོག་མ་དེ་གསར་འགོད་གསལ་བསྒྲགས་གནང་། འདི་རྗེས་ལ་1965་ལ་ཕེབས་ནས་ནི་ད་ལྟ་རྒྱ་གར་གཞུང་གིས་ད་བོད་མི་ཚོ་ལ་ནི་གཞིས་ཆགས་ཁག་སྒོ་འདེབས་གནང་ལ་ད་འདི་བེ་ལུ་ཀུ་པི་དང་མང་པོ་འགྲོ་ཕྱིན་ས་ནས་སྐྱབས་མགོན་རིན་པོ་ཆེ་གཞིས་ཆགས་ལ་ད་ལྟ་ཞིང་པ་རྣམས་ལ་གཟིགས་ཞིབ་གནང་བའི་གོ་སྐབས་རེད་པ། ཨ་ནི་རྒྱ་གར་ལ་ཕེབས་ནས་སློབ་གྲྭ་ཐོག་མ་དེ་མ་སུ་རི་སློབ་གྲྭ་རེད་པ། 1906་ལ་མ་སུ་རི་སློབ་གྲྭ་དབུ་བརྙེས་པའི་སྐབས་ལ་སྐྱབས་མགོན་རིན་པོ་ཆེ་ཆིབས་བསྒྱུར་གནང་། དེ་རྗེས་ལ་1970་ལོ་ལ་སྐྱབས་མགོན་རིན་པོ་ཆེ་དམངས་གཙོ་དུས་ཆེན་བར་དུ་བཀའ་སློབ་གནང་བཞིན་པ་བྱས། ཨ་ནི་འདི་1994། ད་ལྟ་འདི་སྤྱི་འཐུས་རྡ་རམ་ས་ལ་ལ་བོད་མིའི་སྒྲིག་འཛུགས་ཀྱི་ད་ལྟ་སྤྱི་འཐུས་ལྷན་ཚོགས་ཡོད་ར་འདི་བྱས། ཨ་ནི་དེ་ནི་མ་འདི་ད་ལྟ་ད་དེ་རྗེས་ལ་རྒྱ་གར་ལ་ཆིབས་བསྒྱུར་གནང་བ་ནས་བྱས་ན་སྐྱབས་མགོན་རིན་པོ་ཆེ་རྒྱ་གར་དཔོན་རིགས་མི་འདྲ་བ་མང་པོ་ཐུག་ར། ཐོག་མ་དེ་ལ་ད་ལྟ་འདི་པཎ་ཌིཏ་ཇ་ཝ་ཧར་ལ་ནེ་རུ་བྱས། ཨ་ནི་སྲིད་འཛིན་འདི་ར་ཇེན་དྲ་པྲ་སཱད། ཨ་ནི་དེ་རྗེས་ལ་རིམ་པས་ཀྱི་ཨ་ནི་ནེ་རུ་པཎ་ཌིཏ་ནེ་རུ་བྱས། ཨ་ནི་ལཱལ་བྷ་དུར་ཤཱ་སྟྲི། ཨིན་དི་ར་གྷན་དྷི། ཨ་ནི་ད་ལྟ་མོ་རར་ཇི་དེ་སའི་དེ་རབ་དང་རིམ་པ་ད་མཇལ་འཕྲད་གནང་ཆོག་པ་ཅིག་རྒྱ་གར་དཔོན་རིགས་ཨ་ཊལ་བི་ཧ་རི་བཱ་ཇ་པཱ་ཡི་མཇལ་འཕྲད་གནང་ཆོག་ཨ་ནི་སྲིད་འཛིན་གྱི་དཔོན་ཆུང་མཇལ་འཕྲད་གནང་ཆོག་ད་ལྟ་འདི་APJ ཨབ་དུལ་ཀ་ལམ་རྒྱ་གར་གྱི་སྲིད་འཛིན་གྱི་ཁོ་རང་མཇལ་འཕྲད་གནང་ཆོག་ཨ་ཙི་ཕྱི་རྒྱལ་ཡུལ་གྲུ་རབ་དང་རིམ་པ་ཀོ་སྟ་རི་ཀ་ལ་བྱས། ནོར་ཝེ་བྱས། ལུང་པ་འདྲ་མི་འདྲ་ལ་ཆིབས་བསྒྱུར་གནང་མཁན་གྱི་དཔོན་རིགས་ཅེག་རི་པབ་ལིག་བྱས། ཨ་རི་བྱས། ཨ་ནི་ཨིང་ལན་དབྱིན་ཇི་ལུང་པ་བྱས། ཨ་ནི་སུའེ་ཌིཤ། ཡོ་རོབ། ཨར་ཇེན་ཊི་ན། ད་འདྲ་མི་འདྲ་ཕྱི་རྒྱལ་གྱི་ལུང་པ་འདྲ་མིན་སྣ་ཚོགས་ཀྱི་དཔོན་རིགས་ལ་མཇལ་འཕྲད་གནང་ནས་བོད་ཀྱི་རྩ་དོན་དོན་དག་བཀའ་མོལ་གནང་བ་དེ་འདྲ་ཡོད་པ། ཨ་ནི་ཨ་ཧྥེ་རི་ཀ་གི་སའུ་ཐ་ཨ་ཧྥེ་རི་ཀ་གི་དཔོན་རིགས་ནེལ་སན་མན་ཌེ་ལ། ཨ་ནི་ཐའི་ལེན་གྱི་སྲིད་འཛིན། ཨ་ནི་ཨ་རི་གི་སྲིད་འཛིན་ཇོར་ཇི་བུ་ཤི་ལ་སོགས་པ་དང་། དེ་ལུང་པ་འདྲ་མི་འདྲ་གི་དཔོན་རིགས་མཇལ་འཕྲད་གནང་རྒྱུ་ཡིན་པ་དང་། འདི་བྱས་འདི་མ་ཚད་ཨ་ནི་འདི་ད་ལྟ་རྡ་རམ་ས་ལ་ལ་ཡོད་མ་ད་ལྟ་ཨ་རི་གི་འདི་ཚོགས་གཙོ་ནེན་སི་པེ་ལོ་སི་རྡ་རམ་ས་ལ་ཆིབས་བསྒྱུར་གནང་ལ་2008་ལོ་ལ་འདི་ཡོད་པ། དེ་ད་ལྟ་ནོ་བེལ་ཞི་བདེ་གཟེངས་མཁན་ད་ལྟ་ཌེ་སི་མོན་ཊུ་ཊུ་ཁོ་རང་ཡང་དེ་རྡ་རམ་ས་ལ་ལ་ཆིབས་བསྒྱུར་གནང་། ཨ་ནི་ཨ་རི་གི་ཨ་རི་བྱས་བྷི་རི་ཊིཤ་ཁོ་རང་ཚོ་གི་སྲིད་བློན་མཉམ་དུ་མཇལ་འཕྲད་གནང་། 2008 2012། གྲངས་150་ལྷག་ཙམ་ཞིག་གནང་། ད་150་ནས་ཕྱག་འཁྱེར་དང་ཤོས་ནི་ཐོག་མར་སྐྱབས་མགོན་རིན་པོ་ཆེ་རྒྱ་གར་ལ་1956་ལོ་ལ་སངས་རྒྱས་བཅོམ་ལྡན་འདས་སྐུ་མྱ་ངན་ལས་འདས་ནས་ལོ་2500་འཁོར་བའི་དུས་ཆེན་ལ་ཕེབས་པའི་སྐབས་ལ་བ་ན་ར་སི་ཧིན་དུ་ཡུ་ནི་ཝར་སི་ཊི་ནས་ཨ་ནི་ཁོ་རང་ལ་འདི་ཌོག་ཊར་གྱི་ད་ལྟ་ཕྱག་འཁྱེར་ཞིག་གནང་འདུག་འདིའི་སྐུ་པར་ཕྱག་འཁྱེར་དང་ཤོས། འདི་དེ་ནི་ཕྱག་འཁྱེར་གལ་ཆེ་ཤོས་དེ་ད་ང་ཚོ་མཁྱེན་གསལ་རེད། ད་ལྟ་1989་གི་ཕྱི་ཟླ་12་ཀྱི་ཚེས་10་ལ་ད་ལྟ་ཞི་བདེ་གཟེངས་རྟགས་ཞི་བདེ་གཟེངས་རྟགས་ཞུས་གནང་ཡོད། ཕྱག་འཁྱེར་གནང་ཡོད་དེ་གལ་ཆེ་ཤོས་དེ་སྐད་གྲགས་ཆེ་ཤོས་དེ། འདི་རྗེས་ལ་ད་སྐྱབས་མགོན་རིན་པོ་ཆེ་ལ་2007་ལོ་ལ་ད་ལྟ་ཨ་རིའི་ཊེག་ས་སི་ཏ་ཞེས་པ། ཡེ། འདི་རྗེས་ལ་ད་ལྟ་ལུང་པ་འདྲ་མི་འདྲ་དབུ་ཁྲིད་དང་ཞི་བདེ་དང་ཞི་བདེ་ཆེད་དུ་ད་ལྟ་སྐྱབས་མགོན་རིན་པོ་ཆེ་དབུ་ཁྲིད་དང་ཞི་བདེ་ངང་ནས་ཞི་བདེ་དང་བདེ་དོན་དེ་ལ་ནི་ལུང་པ་འདྲ་མི་འདྲ་དབུ་ཁྲིད་དང་རབ་དང་རིམ་པ་གཞན་དེ་ཡིན་ན་དེ་ཆ་ཤས་རག་མཐོ་སློབ་ཁག་རེད། ཚོགས་པ་ཁག་རེད། རྒྱ་གར་ནས་རེད། ད་ལྟ་བར་དུ་འབྲུག་དབང་ཆེན་རྒྱལ་བ་རིན་པོ་ཆེ་གི་འབྲུག་དབང་ཆེན་ཐེངས་མ་ཨོ་ཐོག་མ་དེ་ད་ལྟ་ནོར་བུ་གླིང་ཁ་ལ་1954་ལོ་ལ་དེ་དུས་བོད་རང་བཙན་མ་ཤོར་ནས་ལ་འགོ་བཙུགས་ད། ད་མཐའ་མ་དེ་རྡོ་རྗེ་གདན་ལ་2017། མཐའ་མ་དེ་ཚོ་ཚར། ད་ལྟ་བར་དུ་ད་ས་ཆ་དེ་ན་འདྲ་མ་འདྲ། ལྷ་ས་ནོར་བུ་གླིང་ཁ་ལ་ཐོག་མ་དེ་ནས་ནོར་བུ་གླིང་ཁ་ལ་རེད། ད་54་དང་56་ལ་ནོར་བུ་གླིང་ཁ། དེ་ནས་རྡ་རམ་ས་ལ་ལ་1970། དེ་ནས་བྷེ་ལ་ཀུ་པེ་ལ་1971། དེ་ནས་རྡོ་རྗེ་གདན་ལ་1974། དེ་ནས་ལ་དྭགས་ལ་1976། དེ་ནས་ཨ་རི་ལ་1981། དེ་ནས་ད་ལྟ་ཨ་རུ་ན་ཅལ་ལ་རམ་མོན་རྟ་དབང་ལ་1983། ཨེ་འདྲ་བྱས་ནས་རབ་དང་རིམ་པ་ཚར་ད་ལྟ་བར་དུ་34། དུ་གོང་གཅིག་34་ཐམ་པ་ཚོགས་དང་། འོ་དེ་གི་འདིར་ས་ཆ་ག་བ་ཚོགས་རྒྱུ་མི་ག་ཚོད་ཡོད་རྒྱུ་འོ་དེ་གི་ཐོ་གཞུང་། ཚན་རིག་ལ་དཔེ་དོ་སྣང་ཆེན་པོ་དང་སྔོན་མ་ནས་གོང་འདྲ། ཨ་ནི་ད་ལྟ་བར་དུ་ད་སེམས་དང་སྲོག་གི་ཚོགས་འདུ་རབ་དང་རིམ་པ་དཔེ་མང་པོ་ཚོགས་ཚར། ཐོག་མ་དེ་1987་ལ་ཚོགས་ར། 1987་ནས་རྡ་རམ་ས་ལ་ཚོགས། དེ་ནས་ད་ལྟ་བར་དུ་ད་མཐའ་མ་དེ་ད་ལྟ་དེ་ལ་རྡ་རམ་ས་ལ་2022་ལ་ཚོགས་དང་། ད་ད་ལྟ་ཕལ་ཆེར་མོན་གྷོ་ལ་ཡོད་ས་དེ་ས་ཨེ་མོ་རི་ཡུ་ནི་ཝར་སི་ཊི་ད་མཉམ་དུ་བྱས་ཏེ་ད་འདི་དེ་ཚོ་བརྒྱུད་ནས་ཨ་ནི་དེ་ཆགས་ར། འོ་དེ་ཚོགས་འདུ་རབ་དང་རིམ་པ་ཚོགས་རྒྱུ། སེམས་དང་སྲོག་གི་ཐོག་ལ་བགྲོ་གླེང་ཚོགས་རྒྱུ། ཚན་རིག་པ་མཁས་པ་དང་འོ་དེ་གི་ཐོག་ཞུགས། ཨ་ནི་དེ་འདིར་ད་ལྟ་བར་དུ་སྐྱབས་མགོན་རིན་པོ་ཆེ་གིས་དབྱིན་ཇི་གི་ཕྱག་དཔེ། དབྱིན་ཇི་ནང་ལ་ཕྱག་དཔེ་148་ཙམ་ལྗགས་རྩོམ་གནང་། དབྱིན་ཇི་ནང་། ཐོག་མ་དེ་ད་ངོས་ཀྱི་ཡུལ་དང་ངོས་ཀྱི་མི་མང་ལ་1962་ར། ད་ད་ལྟ་མཐའ་མ་དེ་ལས་ཉེ་ཆར་དེ་Voice of Voiceless ལ་ཞུ། བོད་ཀྱི་མགྲིན་ཚབ། བོད་དང་བོད་མིའི་མགྲིན་ཚབ། དེ་ན་ད་དེ་ནང་ལ་མང་པོ་ཞུ་ད་དེ་ནས་རིམ་པ་ཡོད་དེ། རབ་དང་རིམ་པ་གར་གར་རྩོམ་སྐྱོར་དང་དེབ་ཚང་མ་དེ་ལ། Book of Joy ལ་ད་ནི་ད་ལྟ་མང་ཆེ་ད་ལྟ་སེམས་དང་དེ་དང་འབྲེལ་བའི་ཁ་ཞི་བའི་ནང་། ཐུགས་བསྐྱེད་དམ་བཅའ། ཨོ་ཁ་ཚོན་གྱི་ཐུགས་བསྐྱེད་དམ་བཅའ་བཞི་གི་འདི་ཆ་ར། ཐུགས་བསྐྱེད་དམ་བཅའ་དང་པོ་འགྲོ་གི་འདི་ར། འགྲོ་བ་མི་གཅིག་ཡིན་པའི་ཆ་ནས་ཨ་ནི་བྱམས་སྙིང་རྗེ་བཟང་སྤྱོད་ཨ་ནི་བཟོད་སྒོམ་ལ་སོགས་པ་ཨ་ནི་གོང་འཕེལ་བཏང་དགོས་ཀྱི་གསུངས་ནས། ཨ་ནི་འདིའི་ཐོག་ལ་ད་སྐྱབས་མགོན་རིན་པོ་ཆེ་ཕྱི་རྒྱལ་དང་རྒྱ་གར་དང་ས་ཕྱོགས་ག་བ་ཕེབས་ནས་ཨ་ནི་འདིའི་སྐོར་ལ་དུས་རྒྱུན་དུ་བཀའ་སློབ་གསུང་བཤད་གནང་དང་འདི་འདྲའི་གནང་སྐོར་ལ་འདི་ཁོང་གིས་ད་ལྟ་ཐུགས་བསྐྱེད་དམ་བཅའ་དང་པོ་དེ་གྲུབ་ཆ། ཐུགས་བསྐྱེད་དམ་བཅའ་གཉིས་པ་དེ་འདི་ར། ད་སྐྱབས་མགོན་རིན་པོ་ཆེ་ནང་པ་ཅིག་ཡིན་པའི་ཆ་ནས་ཨ་ནི་འཛམ་གླིང་འདི་ནང་ལ་ཆོས་ལུགས་མི་འདྲ་བ་མང་པོ་ཡོད་ར། ཁ་ཆེ་ཡོད་རེད། ཧིན་དུ་ཡོད་རེད། སིག་ཡོད་རེད། ཡེ་ཤུ་ཡོད་རེད། ཆོས་ལུགས་ཚང་མ་གིས་ད་ལྟ་གཙོ་བོ་ག་རེ་བཀའ་སློབ་དེ་ག་ལ་བྱམས་སྙིང་རྗེ་སྐོར་ནས། ཆོས་ཁས་མ་ལེན་མཁན་ཡིན་ནའི་ལས་ཁོ་རང་ཚོ་ལ་བདེ་སྐྱིད་དགོས་དུས་ཁོ་རང་ཚོ་ལས་བསམ་ཤེས་བྱེད་དགོས་འདུག་ཞུ་མ་ཡ་སྐད་ཆ་གཉིས་པ། ཨ་ནི་གསུམ་པ་དེ་བོད་པ་ཅིག་སྐྱབས་མགོན་རིན་པོ་ཆེ་བོད་པ་ཅིག་ཡིན་པའི་ཆ་ནས་ད་ད་ལྟ་བོད་ཀྱི་ད་ལྟ་ཆོས་དང་རིག་གཞུང་བོད་ཀྱི་སྐད་ཡིག་ཚང་མ་རྒྱ་ནག་ད་བོད་ལ་ཡིན་ན་རྒྱ་ནག་རྒྱ་མི་གིས་དཔེ་ཁོ་རང་རྩ་མེད་བཏང་དགོས་ར། ད་དེ་ཚོ་ཡར་སྲུང་སྐྱོབ་བྱ་རྒྱུ་དང་ཨ་ནི་བོད་ཀྱི་ཆོས་དང་རིག་གཞུང་སྲུང་སྐྱོབ་གནང་ཡ་དང་། ཨ་ནི་བོད་ཀྱི་སྐད་ཡིག་ཡར་རྒྱས་བཏང་ཡ་དང་བོད་ཀྱི་ཁོར་ཡུག་འདི་ཐོག་ལ་ཨ་ནི་སྐྱབས་མགོན་རིན་པོ་ཆེ་ག་བ་ཕེབས་ནས་ཨ་ནི་མི་མང་ཕྱི་རྒྱལ་དཔོན་རིགས་ཁག་དང་ཚང་མ་ལ་འདི་ཐོག་ལ་བཀའ་སློབ་གནང་ཡ་དང་འདི་ཐོག་ལ་ཨ་ནི་རྒྱབ་སྐྱོར་གནང་ཡ་དེ། ད་མཐའ་མ་དེ་འདི་ཆགས་ཡོད་དོ། ད་རྒྱ་གར་གྱི་གནའ་བོའི་རིག་གཞུང་སྲུང་སྐྱོབ་བྱེད་ཡ་བསྐྱར་གསོ་བྱེད། ད་དེང་སང་དུས་ཚོད་ནང་འཛམ་གླིང་ནང་ལ་མི་མ་སྐྱིད་པ་སེམས་པ་མ་སྐྱིད་པ་དང་དཀའ་ངལ་མང་པོ་ཡོད་ར། དཔལ་འབྱོར་གནས་སྟངས་ག་ཚོད་ད་འོང་དེ་ལ་ད་སེམས་ཀྱི་ཕྱི་དངོས་པོ་ག་ཚོད་ཡར་རྒྱས་དེ་ནང་སེམས་མ་སྐྱིད་པ་ཡོད་དུས་ཙམ་པ་ཨ་ནི་ད་སེམས་ཡར་སྐྱིད་པོ་བཟོས་སྔོན་མ་ནས་རྒྱ་གར་གྱི་ད་ལྟ་སྔོན་མ་ནཱ་ལེནྡྲ་སྐབས་ནས་སེམས་ཀྱི་འགྲོ་སྟངས་ཤོར་ར། ཁོང་ཁྲོ་ང་རྒྱལ་ཨ་ནི་ཞེ་སྡང་དེ་ཚོ་ག་འདྲས་བཏུལ་དགོས་དང་ཆ་ཚང་ཆོས་རྒྱ་གར་གྱི་སྔོན་མ་གི་དེ་དཔེ་ཆ་ནང་གསུངས་པ་ར། ད་དེ་ཡར་བསྐྱར་གསོ་བྱས་ནས་ཨ་ནི་སློབ་གྲྭ་ཁག་དང་དེ་ཚོ་ལ་ཨ་ནི་ཆོས་དེ་ཚོ་སྦྱང་ཡ་གལ་ཆེན་པོ་འདུག་ཨ་ནི་དེ་ཐོག་ལ་སྐྱབས་མགོན་རིན་པོ་ཆེ་གིས་ལས་འགུལ་མང་པོ་སྤེལ་ཡོད་ར། འོ་དེ་སྐོར་ཨ་ནི་གཟིགས་གཟིགས་ཀྱི་གནང་ན་ར་ཅིག་དྲི་བ་འགྲོ་ཡོད་ན། ཅི་ལ་དང་པོ་ནང་མི་ཞིག་བོད་ཡོད། དང་པོ་ནང་། ག་ར་དེ་ཡོང་མ་རེད། པ་དང་བ། པ་དང་བ།